རང་ནུས་གང་ཐེག་ཞུ་རྒྱུའི་ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཨ་ནི་ད་རེས་དེ་ད་ལམ་སྤྱི་འཐུས་གྲོས་ཚོགས་ནས་འོས་བསྡུའི་ལམ་ནས་ནི་ང་རང་ལ་འདུག་སེ་བྱས་ནས་རྒྱལ་ཁ་གནང་པ་ནང་བཞིན་བྱས་ནས་ད་ང་རང་སྤྱིར་བཏང་རྒྱབ་ལྗོངས་ཁོ་རང་གཞུང་ཞབས་ཟུར་པ་ཅིག་བྱས་ནས་མི་ཚེ་ཆ་ཚང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་བསྐྱལ་བ་ཅིག་གི་ཐོག་ནས་ཨ་ནི་ད་རེས་གལ་ཆེན་དོན་ཆེན་བྱས་ནས་རང་དབང་ཅན་གྱི་སྡེ་ཚན་འདིའི་ནང་ནས་ཡང་ཅིག་བལྟས་ཚེ་ག་རེ་ཟེར་དགོས་རེད། ལས་ཀ་ཛ་དྲག་པོ་དང་གལ་ཆེན་པོ་ཞེ་པོ་ཅིག་གི་ཐོག་ལ་ཨ་ནི་ཆེ་ཆུང་ལ་མ་ལྟོས་པའི་ལས་གནས་འཁོད་པ་ཙམ་གྱིས་ཨ་ནི་ང་རང་འདྲ་པོ་ཅིག་ན་སེམས་པའི་ཚོར་བའི་ནང་ལ་ད་ཅིག་སོ་སོའི་ནང་མི་དེ་ལ་ཡང་བསྐྱར་ཅིག་ལོག་པ་ཡིན་བསམ་ཡས་འདྲ་པོ་ཅིག་འདུག་ཚོར་བ་བྱུང་སོང་། བྱུང་བ་ནང་བཞིན་ད་ལས་ཀ་ཆེ་ཆུང་ག་རེ་ཡིན་པ་ཡིན་ནའི་ད་ལྟའི་སྐབས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་ཟླ་བ་ཕེབས་པའི་ཐོག་ནས་ཨ་ནི་ད་ལོ་ལྷག་པར་དུ་རྒྱལ་སྤྱིའི་ནང་ལ་ཨ་ནི་བྱམས་བརྩེའི་ལོ་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་གནས་སྟངས་ཅིག་གི་སྐབས་ལ་དེ་འདྲའི་འཁོད་པ་དེ་ང་རང་བསམ་པ་ཡིན་ན་བསོད་ནམས་ཆེན་པོ་རེད་བསམ་བྱས་དགའ་བ་སྒོམ་གྱི་ཡོད། ཅིག་སོ་སོའི་འཇོན་ཐང་གི་འདང་མིན་ལ་མ་ལྟོས་པའི་ལྷག་བསམ་རྣམ་དག་གི་ཐོག་ནས་ད་གང་ལྟར་ང་ཚོས་ཞབས་ཕྱི་ཐུགས་རེ་གནང་ནས་བསྐོ་བཞག་བྱུང་བ་ནང་བཞིན་འཇོན་མིན་ལ་མ་ལྟོས་པའི་གང་ཐུབ་ཐུབ་ཅིག་ཞུ་ཡས་ཀྱི་བསམ་བློ་འདི་གི་ཐོག་ནས་ད་ང་ཚོ་བཀའ་དྲིན་རྗེས་དྲན་ཞུ་བ་དང་སྦྲགས་ནས་ཨ་ནི་ལས་འགུལ་དམ་འབུལ་དེ་འདུག་སེ་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་འདུག་སེ་ཞུས་པ་ཡིན་ཞུ་ཡིན། བྱས་ཙང་ད་སོ་སོ་གི་ཐོག་ནས་ད་མི་ཚེ་གང་ཚ་ད་ང་ཚོ་སྤྱི་ཚོགས་འདི་ནང་ལས་ཀ་བྱེད་འདིར་གཞི་རིམ་ཐོག་ནས་བྱེད་ནས་ད་ནས་ད་བོད་མི་སྤྱི་འཐུས་ལོ་15་ཙམ་བྱས་རེད། ད་ད་ལྟ་ཆ་ནས་ཡང་ད་ཁོར་ཡུག་ད་ག་ནང་ལ་ཡང་ལས་འགན་མ་འདྲ་བྱེད་དུས་ག་འདི་ད་ལས་འགན་འདི་ལས་ཀའི་སོ་སོ་གི་ད་ལྟ་བར་དུ་ལྷག་བསམ་རྣམ་དག་བྱེད་ཡིན། ད་འོང་འདི་གའི་ལྷག་བསམ་རྣམ་དག་ཐོག་ནས་ནི་ཅིག་སྒྲིག་གཞི་དང་མ་འགལ་བ་དང་ནི་ཁྲིམས་དང་མཐུན་པ་ཅིག་བྱེད་དགོས་བསམ་ནས་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ང་ཚོའི་ད་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་རེད་བ། ད་ལྟ་དེ་འདི་སྒྲིག་གཞི་འོས་བསྡུའི་སྒྲིག་གཞི་ད་2025་ལ་ཡང་གསར་པ་མང་པོ་ཅིག་ཡོད་རེད། དེ་གཞི་བཟུང་གི་ད་ག་རེ་ཡིན་ནའི་སྒྲིག་གཞི་དང་མ་འགལ་བ་ཅིག་ང་ཚོ་བྱེད་ཐུབ་ཡ་གི་ལས་འདི་རེད། གཙོ་བོ་དེ་ཧ་ནི་དྲང་བདེན་དང་འདི་ཐོག་ནས་བྱེད་ཡ་ཅིག་ང་ཚོ་གི་ད་དེ་ད་ལྟ་དམ་བཅའ་ཕུལ་རེད། ད་ག་རང་ཅིག་ང་ཚོ་ཕྱོགས་ལྷུང་སྤང་མེད་པ་བྱས་ནས་ནི་སྒྲིག་གཞི་རང་ཐོག་ལ་གང་ཐུབ་ཐུབ་ཞིག་འགྲོ་ཡ་གི་དེ་བྱེད་ཀྱི་ཡོད། ད་ས་གནས་ཁག་དེ་ཚོ་ལ་གི་ད་སྒྲིག་གཞི་མང་པོ་ཅིག་གི་གསར་པ་མང་པོ་ཅིག་ངོ་སྤྲོད་བྱེད་དགོས་རེད། དེ་བྱས་ནས་ད་ས་གནས་ཚང་མ་ནས་ད་ཅིག་ཕྱར་གྲུ་མཉམ་འདེགས་ཐོག་ནས་སྒྲིག་གཞི་ཐོག་ལ་འགྲོ་ཐུབ་ཡ་གི་ང་ཚོ་གི་ད་འབད་བརྩོན་ད་ག་རང་ཞུ་ཡ་ཡིན་ཞུ་ཡ་ཡིན།